ལགས་སོ། དེ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་གྲངས་མེད་ཞུ་གི་ཡོད་དོ། ཡང་དེ་རིང་དེ་ནི་མ། ངས་དེ་ནི་མ་དཔེ་དེབ་ཀློག་པའི་ལེ་ཚན་ནང་ལ་དཔེ་ཚུལ་ཞིག་ཀློག་ཆོག་པ་ཞུ་ཡས་འདུག་ད་དངོས་གནས་བྱས་ན་གསར་འགྱུར་ཞུ་ཡས་རེད། གསར་འགྱུར་ཞུ་ཡས་ང་དུས་ཚོད་དེ་དེ་རིང་ཁྱོན་ནས་རག་མ་བྱུང་ཀློག་ཡས། འོ་དེ་ཡིན་དུས་ཨ་ནི་ད་ལྟ་དེ་ནི་མ། དཔེ་དེབ་དེ་མ་དཔེ་ཚུལ་ཞིག་ཀློག་ཆོག་པ་ཞིག་ཞུ་ཡས་ཡིན་འདུག་འོ་ད་ཁ་སང་དེ་དཔེ་དེབ་དེ་གོང་དེ་ཨ་ནི་ག་རེ་རེད་ཟེར་ན། བོད་ལ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཟེར་དེ་བྱས། ཨ་ནི་ཨ་ཏི་ཤ། སྐུ་ངོ་ཨ་ཏི་ཤ་བསྟན་འཛིན་ཕུན་ཚོགས། འོ་འདུག་བྱས་བྱས་ཁོང་རང་གིས་མཛད་པ་དེ་རེད། ད་ཁ་སང་དེའི་ནང་ལ་ཁོང་རྣམ་པ་ད་གཞི་ནས་བོད་ཀྱི་ས་ཆ་འབྲོག་སྡེ་ས་ཁུལ་ཁག་ལ་ཕེབས་པའི་གནས་སྟངས་དེ་བྱས། དམིགས་བསལ་གྱིས་ད་དེ་ནས་མར་རེབ་གོང་ཕྱོགས་ལ་ཕེབས། དེའི་ནང་ནས་ཡང་ཨ་ནི་ད་ལྟ་ཨ་ལགས་འཇིགས་མེད་རིན་པོ་ཆེ་གི་གཟིམ་ཤག་ཕྱོགས་ལ་ཕྱི་དེ་རེ་ཡིན་ན་ཞིག་གཟིགས་འདུག་བ། འོ་དེ་ལ་ཡང་ཕེབས་རྗེས་ད་ཉི་མ་གཅིག་དགོང་མོ་གཅིག་བཞུགས་པ། ད་ནང་བཞིན་ད་དེའི་དུས་ཚོད་དེ་ལ་མི་མང་པོ་ཞིག་གིས་དགོན་སྡེ་དང་དེ་ཚོའི་ནང་ལོགས་ལ་ཨ་ནི་མི་མང་གིས་ཨ་ནི་དད་མོས་ཤུགས་ཆེན་པོ་བྱེད་ཀྱི་ཡོད་པ། དེའི་ནང་ནས་ད་ཨ་ནི་འཇིགས་མེད་རིན་པོ་ཆེ་ལ་དམིགས་བསལ་གྱི་དད་མོས་བྱེད་ཀྱི་ཡོད་པ། ད་དེ་ག་རེ་ཟེར་ན་ཁོང་འདི་རེད་བ། དེ་སེར་མོ་བ་ཡིན་དུས་དེའི་སྒང་ནས་དད་མོས་ཆེན་པོ་བྱས་པ། ད་ག་ནང་བཞིན་ཨ་ནི་མི་མང་དཀྱིལ་ལ་འཛོམས་དུས་ག་རེ་ཟེར་ད་ཁོང་རྣམ་པ་དེ་ག་ཟེར་བ་རེད་དེ། ཨ་ལགས་འཇིགས་མེད་རིན་པོ་ཆེ་ཁོ་མི་སེར་མོ་བ་ཡིན་དུས་དེའི་ནང་ནས་ཨ་ནི་དད་མོས་ཆེ་བྱས། རྗེས་ལ་ཁོང་གཞན་པ་རྣམ་པ་ཚོ་སྐུ་ཚབ་རྣམ་པ་ཚོ་སྐུ་ཚབ་ཡིན་མིན་ངོ་སྤྲོད་མ་བྱས་པ་ལས་འོ་འདུག་བྱས་བྱས་པའི་དེ་ཅིག་ལྷག་བསྡད་པའི་བཟོ་ལྟ་འདྲ་བོ་ཞིག་རེད། འོ་བྱས་བྱས་རྗེས་ལ་ངོ་སྤྲོད་བྱེད་དུས་དེ་འདྲ་དེ་འདྲ་ཞིག་འདུག་བྱས་བྱས། འོ་དེའི་བར་ད་ཁ་སང་འགྲོ་ས་དེ་རེད། ད་དེ་རིང་རེབ་གོང་འབྲོག་སྡེ་སྤྱི་སར་ཕེབས་པ་ཟེར་དེ་ས་ཆ་དེ་ནི་མ་རེད་ཤག་ད་ཕྱི་ཚེས་25ཉིན་གྱི་སྔ་དྲོ་ཆུ་ཚོད་8པའི་ཐོག་རེབ་གོང་འབྲོག་སྡེ་ཁུལ་དང་སྤྱི་ས་དགོན་པ་ཞེས་པར་བསྐྱོད་པ་ཡིན། སྤྱི་ས་ནི་རྩེ་ཁོག་རྫོང་གི་ཁྱབ་ཁོངས་ཡིན་པ་དང་1953ལོར་གསར་འཛུགས་བྱས་འདུག་ཟེར། འོ་ད་རེབ་གོང་གི་ས་ཆ་དེའི་ནང་ནས་ཡང་ཨ་ནི་འབྲོག་སྡེ་དེ་སྤྱི་ས་ཟེར་དེ་དེ་ཡི་ཨ་ནི་ག་རེ་རེབ་གོང་རྩེ་ཁོག་རྫོང་གི་ཁྱབ་ཁོངས་ཡིན་པ་བྱས། ཨ་ནི་1953ལོར་གསར་དུ་བཙུགས་པ་ཅིག་རེད། ལམ་ལ་བྱ་ཐབས་གཅིག་ཡོད་སར་མ་བཀག་པར་བསྐྱོད་པ་དང་སྤྱི་ས་དགེ་ཆེ་དགོན་པའི་ཐག་ཉེ་རེད་ས། རྩེ་ཁོག་རྫོང་གི་རྫོང་དཔོན་བོད་རིགས་ཧྲུའུ་ཅི་སོགས་འབྲེལ་ཡོད་ལས་བྱེད་དང་སྤྱི་ས་འབྲོག་པའི་མང་ཚོགས་ནས་རྟ་རྒྱུག་གི་བསུ་བ་དང་དགོན་པའི་འཁྲིས་སུ་དགེ་འདུན་པ་རྣམས་ནས་སེར་སྦྲེང་དང་བཅས་གུས་བསུ་དང་ཆེད་མངགས་གྲ་སྒྲིག་ཞུས་པའི་དབུ་གུར་ནང་གདན་འདྲེན་ཞུས། ད་ད་ལྟ་དེ་ཁོང་རྣམ་པ་གིས་ཞུ་ཡས་དེ་ལ་ག་རེ་ཞུ་དགོས་པ་ཟེར་ན། སྤྱི་བཏང་གི་ཁོ་དེའི་ནང་ལ་བྱ་ཐབས་ཟེར་གྱི་འདུག་བྱ་ཐབས་ཟེར་དེ་ཨ་མདོ་གི་སྐད་ནང་ལ་ད་དེ་ང་ཚོ་ཡིན་ན་ལོག་སྐད་འདྲ་བོ་ཞིག་ཡིན་ས་རེད། བྱས་ཙང་ད་རྟ་ཡི་བསུ་བ་དང་འདུག་བྱས་ཅིང་སྒར་བརྒྱབ་ནས་བསུ་བ་ཞུ་ཡས་ཞུ་བ་རེད་བ། དེ་འདྲ་ཅིག་ཡོད་པ་དེ་ལ་ཡང་སྒར་བརྒྱབ་བྱས་དང་པོ་དེ་ཆུ་དེ་བྱུང་བཀག་མ་སོང་ཟེར། ཁ་སང་རྒྱ་མིས་མ་བཀག་པའི་གནས་ཚུལ་མང་པོ་འདུག་བ། དེའི་རྗེས་ལ་ད་གཞན་པ་དེ་ཚོ་ཕེབས་དུས་ད་བསུ་བ་ཡག་པོ་བྱས་ཏེ་རྟ་རྒྱུག་དང་བཏང་བྱས་བསུ་བ་མང་པོ་གྲ་སྒྲིག་ཞུས་པ་དེ་འདྲ་སྣེ་ལེན་ཡག་པོ་བྱུང་སོང་ཟེར། ལྷག་པར་དུ་དགོན་པ་དང་དེ་ཚོས། ད་དགོན་སྡེ་ཁུལ་འབྲོག་པའི་མང་ཚོགས་མི་གྲངས་2000སྐོར་ལ་འཇིགས་མེད་རིན་པོ་ཆེ་ནས་ཟུར་དུ་ངོ་སྤྲོད་ཀྱིས་ཕན་ཚུན་འཚམས་འདྲི་དང་འབྲེལ་གང་ཅིའི་གནས་ལུགས་སློབ་གསོ་གནང་སྐབས་རྒྱ་ཕྱོགས་ནས་དགའ་བསུའི་ལས་འགུལ་ལ་བཀག་འགོག་སྒོ་གང་ཐད་ནས་བྱས་ཀྱང་མང་ཚོགས་ནས་ཉན་འཇོག་མ་བྱས་པར་དགའ་བསུ་དང་གུས་བརྩིའི་རྣམ་པ་ཚད་མེད་པ་ཞུས་སོང་བྱས་པ་རེད། ད་སྐབས་དེ་དུས་ཨ་ནི་རིན་པོ་ཆེ་གིས་མི་2000གཡས་གཡོན་ལ་ད་ཅིག་བཀའ་སློབ་ལམ་སྟོན་འདྲ་བོ་དེ་འདྲ་གནང་བྱས་པའི་སྐབས་ལྟར་ད་ཅིག་རྒྱ་མི་གཞུང་གིས་ཅིག་བཀག་འགོག་བྱེད་ཀྱི་འབད་བརྩོན་མང་པོ་བྱས་པ་ཡིན་ན་ལས་མི་མང་གིས་ཉན་རོགས་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བྱས་ཙང་དགའ་བསུ་ཚད་དང་ཚད་མེད་པ་ཞུས་སོང་བྱས་པ་རེད། འབྲོག་པའི་རྩྭ་ཐང་ཡངས་ཤིང་རྒྱ་ཆེན་པོ་ཡོད་པ་དང་མི་མང་རྣམས་ཀྱང་ཟས་གོས་གནས་མལ་ལ་དཀའ་ངལ་མེད་པ་ལྟ་བུ་འདུག་བོད་པའི་གོམས་གཤིས་ཀྱི་རྟ་རྒྱུག་དང་ཀི་སྒྲ་སྒྲོག་པ་སོགས་རང་འཇགས་བསྡད་འདུག་འོ་ད་ཅིག་སྤྱི་བཏང་གི་འབྲོག་སྡེ་གི་འཚོ་བ་ཡག་པོ་ཡོད་པ་གང་ཞིག་ལ་ཨ་ནི་བོད་ཀྱི་གཤིས་ཀ་ཟེར་བ་ར་རྟ་རྒྱུག་དང་ཀི་ཤ་རྒྱག་ཡ་དེ་ཚོ་བསྡད་ཤག་ཕྲུ་གུ་སློབ་གྲྭ་ལ་གཏོང་རྒྱུ་ཕ་མ་ཚོས་འདོད་མོས་མི་བྱེད་པའི་གནས་ཚུལ་ཡོད་འདུག་ས། རྩེ་ཁོག་གི་རྫོང་དཔོན་ནམ་ཧྲུའུ་ཅི་བོད་རིགས་ཡིན་པ་དང་མིང་ལ་རྟ་མགྲིན་ཚེ་རིང་ལ་ཞུ་བ་ནས་གྲ་སྒྲིག་ཧ་ཅང་ཡག་པོ་ཞུས་འདུག་ད་རྩེ་ཁོག་རྫོང་ཟེར་དེ་གི་ནང་ལོགས་ལ་སྤྱི་བཏང་གི་སྤུ་གུ་ད་སློབ་གྲྭ་བཏང་ཡས་ལས་ཕ་མ་གི་འདོད་མོས་ཞེ་དྲག་མེད་པ་བྱས་ཏེ་ཧྲུའུ་ཅི་དེ་ཡག་པོ་ཞུས་འདུག་བཀྲ་ཤིས་ཚེ་རིང་ཟེར་གི་འདུག་དུས་ཕྱིས་སུ་ཁོང་རང་ཆབ་སྲིད་གནད་དོན་ཞིག་གིས་རྐྱེན་པས་རྒྱ་གར་རྡ་རམ་ས་ལར་ཡོང་དགོས་བྱུང་བ་དང་བཙན་བྱོལ་བོད་གཞུང་གི་དྲུང་གཞོན་གནས་རིམ་བར་ཁྱོན་བསྡོམས་མི་ལོ་25རིང་ཞབས་ཕྱི་ཞུས་པ་དང་ད་ལྟ་ཆབ་སྲིད་བཙོན་ཟུར་ཁོང་ཨོ་སི་ཀྲོ་ལི་ཡའི་ནང་གཏན་སྡོད་བྱས་ཡོད་ས། འོ་བྱས་ཙང་ད་ལྟ་མི་དེ་ད་ལྟ་དེ་རྒྱ་གར་ལ་ཡོད་ས་རེད་བ། བྱས་ཙང་མིང་མ་ལ་རྟ་མགྲིན་ཚེ་རིང་ལ་ཞུ་གི་འདུག་ད་ཁོ་རང་རྩེ་ཁོག་རྫོང་གི་སྐབས་དེ་དུས་ཧྲུའུ་ཅི་རེད་ཤག་དེ་ཡིན་དུས་སྣེ་ལེན་ཡག་པོ་ཞུ་ཞུས་སོང་། རྗེས་ལ་ཁོ་རང་ཆབ་སྲིད་ཀྱི་རྐྱེན་པས་དཀའ་ངལ་འཕྲད་རྗེས་རྡ་རམ་ས་ལ་ལ་སྐྱབས་བཅོལ་ལ་སླེབས། དེ་ནས་ཨ་ནི་ཡ་གའི་འདུག་བྱས་རྗེས་དྲུང་གཞོན་བོད་གཞུང་གི་དྲུང་གཞོན་ནང་དེ་རིམ་པས་ཨ་ནི་ཨོ་སི་ཀྲོ་ལི་ཡ་ལ་ད་ལྟ་ཆབ་སྲིད་ག་རེ་ཟེར་དགོས་རེད། བཙོན་ཟུར་གྱི་ཁྱབ་ཁོངས་ཀྱི་འོག་ནས་ད་ལྟ་ཨོ་སི་ཀྲོ་ལི་ཡ་ལ་ཡོད་རེད་ཟེར་བྱས་དེ་རེད་ད་དེ། སྐབས་དེའི་གནས་ཚུལ་རྣམས་ཁོང་རང་གིས་ཡིག་ཐོག་ཕབ་པའི་ནང་སྐུ་ཚབ་ཚོ་མ་ཕེབས་གོང་རེབ་གོང་འབྲོག་སྡེ་རྩེ་ཁོག་རྫོང་གི་འགོ་ཁྲིད་ཚོགས་འདུའི་སར་རྒྱ་རིགས་ཡིན་པའི་རྫོང་གི་ཧྲུའུ་ཅི་ཞིག་ནས་རྫོང་གི་འགོ་ཁྲིད་ཧྲུའུ་ཅི་སྤྱི་རྒན་པ་བོད་རིགས་ཁ་ས་སྐལ་རྡོ་ཟེར་བ་དང་རྫོང་དཔོན་གཙོ་བོ་ས་ལི་དང་རྫོང་དཔོན་གཞོན་པ་གཅོད་པ་ཐར་དང་ཚོང་ལས་ཁང་གི་ཚེ་རིང་དོན་གྲུབ། ཁུལ་སྤྱི་ཤང་གི་ཧྲུའུ་ཅི་རྟ་མགྲིན་ཚེ་རིང་བཅས་བསྡུ་སྐོང་གིས་ཀྲུང་དབྱང་ནས་སྤེལ་བའི་གསང་ཡིག་གི་ནང་དོན་ངོ་སྤྲོད་བྱས་སོང་བ་དང་། སྐུ་ཚབ་རྣམས་དང་ཏཱ་ལའི་ཚོགས་པ་རྩེ་ཁོག་ཏུ་འབྱོར་སྐབས་ཆིབས་བསུ་དང་ཇ་ཐབ་འབུལ་བ་ཕུལ་བ། ངུ་བ། སྲིད་ཇུས་དང་འབྲེལ་བའི་སྐད་ཆ་དང་སྙིང་གཏམ་བཤད་པ། ཁ་བཏགས་འཐེན་པ། མང་ཚོགས་བསྡུ་སྐོང་བྱས་པ། འགོ་ཁྲིད་ཀྱི་གོ་གནས་རིམ་པ་མཚམས་སྦྱོར་བྱས་པ་བཅས་མི་ཆོག་བྱས་པ་རེད། འོ་ད་སྐབས་དེ་དུས་ཨ་ནི་ཁོ་རང་གིས་ལོ་རྒྱུས་ཅིག་བྲིས་ཡོད་ས་རེད། བྱས་ཙང་ཀ་ད་དེ་འདྲ་ཁོ་རང་བཙན་བྱོལ་ལ་ཕེབས་དུས་ད་རྟ་མགྲིན་ཚེ་རིང་ལགས་ཁོ་རང་བཙན་བྱོལ་ལ་ཕེབས་དུས་ད་ག་རེ་རང་དབང་རེད་བ། དེ་འདྲ་བྲིས་པའི་སྐབས་དེ་ལ་སྐབས་དེ་དུས་སྐུ་ཚབ་རྣམ་པ་མ་ཕེབས་གོང་ལ་ད་ཅིག་འགོ་ཁྲིད་ཧྲུའུ་ཅི་ད་དེའི་དེ་རྒྱ་མི་དང་བོད་མི་ཚང་མ་འཛོམས་པའི་སྐབས་དེ་ལ་གསང་བའི་ཡིག་ཆ་ཅིག་ཁྱབ་བསྒྲགས་བྱས་རྗེས་དེའི་ནང་ལོགས་ལ་ག་རེ་བྱས་པ་རེད་ཟེར་ན། ད་མེད་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དེ་ཚོ་རྩེ་ཁོག་རྫོང་དུ་སླེབས་པའི་སྐབས་ལ་ཆིབས་བསུ་བྱས། ཇ་ཐབ་དང་འབུལ་བ་ཕུལ། ངུ་བ་དང་སྲིད་ཇུས་འབྲེལ་བའི་དེ་འདྲ་རྩ་བ་ཉིད་ནས་མི་བཤད་པ་དང་། ད་ག་ནང་བཞིན་དབུ་ཁྲིད་རྣམ་པ་ཚོ་གིས་ཁོ་རང་ཚོ་འགོ་ཁྲིད་ཀྱི་གནས་བབ་ག་རེ་ཡིན་ད་བཤད་ཆོག་གི་མེད་པ་དེ་འདྲ་བཤད་སོང་། ཨ་ནི་ཁ་བཏགས་འཐེན་དེ་འདྲ་མི་ཆོག་པ་འོ་བྱས། ལྷག་པར་ལས་བྱེད་པ་དང་ཏང་ཡོན་ཚོས་ཁ་བཏགས་བཏང་ཚེ་སེམས་ཀྱི་བརྩེ་དུང་མངོན་གྱི་ཡོད་སྟབས་དེ་མི་ཆོག་ཅེས་བརྗོད་སོང་། རྫོང་དཔོན་གཞོན་པ་གཅོད་པ་ཐར་ནས་འདི་འདྲ་ཅིའི་ཕྱིར་བྱེད་དགོས་སམ། གཟིགས་སྐོར་ཚོགས་པ་བོད་རིགས་ཡིན་ཙང་དེའི་རྐྱེན་གྱིས་རེད་མ་གཏོགས། གལ་ཏེ་ཐའེ་ཝན་ནས་རྒྱ་ཡི་སྐུ་ཚབ་ཞིག་འབྱོར་བ་ཡིན་ན་དེ་འདྲ་བྱེད་སྲིད་ཀྱི་རེད་དམ་ཞེས་ཐད་ཀར་བརྗོད་སོང་། ད་འདི་ཁོ་རང་གིས་དེ་འདྲ་བཀྲ་ཤིས་ཚེ་རིང་ལགས་ཟེར་ག་ཟེར། ཁོ་རང་གིས་རྟ་མགྲིན་ཚེ་རིང་ལགས་ཁོ་རང་གི་ལོ་རྒྱུས་ནང་ལ་དེ་འདྲ་ཞིག་བྲིས་ཡོད་རེད། བྱས་ཙང་གཅོད་པ་ཐར་ཟེར་གི་འདི་ག་རེ་བྱས་ནས་འཐེན་ཆོག་གི་མ་རེད་པས། ཐའེ་ཝན་ནས་ཡིན་ན་དེ་འདྲ་བྱེད་ཀྱི་རེད་པས། ད་དེ་རེད། འོན་ཀྱང་རྒྱ་དཔོན་དེས་ཁུལ་སྤྱི་ས་ཤང་གི་འགོ་ཁྲིད་ལ་ཁྱེད་ནས་སྤྱི་ས་ཤང་གི་མང་ཚོགས་ལ་གོང་གསལ་དགག་བྱ་ཁག་ངོ་སྤྲོད་བྱེད་དགོས། ལྷག་པར་ན་གཞོན་རྣམས་ཁོང་ཚོ་མཐོང་སར་ཡང་ཁྲིད་མ་ཡོང་། ཁོང་ཚོའི་བསམ་བློའི་ནང་འདི་འདྲ་ག་སླེབས་སོང་སྙམ་པའི་འཆར་སྣང་ཙམ་ཡང་མི་འབྱུང་བ་བྱེད་དགོས། ཞེས་བརྗོད་བྱུང་བར་ཟེར་བ་རེད། ད་ཁོ་རང་ལ་རྟ་མགྲིན་ཚེ་རིང་ཁོ་རང་ལ་ད་ཁོ་རང་ཤང་ཀྲང་ཅིག་རེད་འདུག་བ། རྫོང་དཔོན་རང་ཡིན་ས་མ་རེད། ཤང་གི་མང་ཚོགས་ལ་ཁྱོད་རང་གིས་ག་ཚོད་ང་ཚོ་གི་ད་ལྟ་དེ་དགག་བྱ་དེ་ཚོའི་གྲས་དེ་བྱེད་མ་ཆོག་པ་དེ་ཚོ་ཁྱབ་བསྒྲགས་བྱེད་ཤོག་ཨ། ཁོ་ཚོའི་བསམ་བློའི་ནང་ལ་གཞོན་སྐྱེས་དམིགས་བསལ་གྱི་གཞོན་སྐྱེས་ཀྱི་བསམ་བློའི་ནང་ལོགས་ལ་ད་ག་འདྲ་ང་ཚོ་སྐུ་ཚབ་དེ་ཚོ་སླེབས་པའི་འཆར་སྣང་ཚོར་སྣང་འདྲ་བའི་རྩ་བ་ཉིད་ནས་མེད་པ་བྱེད་དགོས་རེད། དེ་འདྲའི་ལབ་དུས་ཨ་ནི་ཁོང་རང་གིས་ག་རེ་གསུངས་པ་རེད་ཟེར་ན། གུས་ནས་ཁ་སྔོན་ནས་ཕེབས་བསུ་ཞུ་དུས་ཞེས་བརྗོད་ཟིན་སྟབས་ད་ཆ་འགྱུར་བ་བཏང་ཚེ་ང་ཏང་ཡོན་མིན་སྟབས་ཏང་གི་སྐད་ཆ་ལ་ཡིད་ཆེས་མེད་པ་ཆགས་ཀྱི་རེད། ལྷག་པར་དུ། ཏང་ཡོན་ཡིན་སྟབས། ལྷག་པར་ཁ་བཏགས་འཐེན་རྒྱུ་བོད་ཀྱི་ལུགས་སྲོལ་ཡིན་སྟབས། འཐེན་བཅུག་ཚེ་ཏང་གི་མི་རིགས་ཀྱི་སྲིད་ཇུས་དོན་འཁྱོལ་ཡོང་བ་མཚོན་ཐུབ་ཀྱི་རེད། མ་གཞི་ནས་ཁ་བཏགས་འཐེན་རྒྱུ་བཀག་འགོག་བྱེད་རྒྱུ་ཁག་པོ་རེད་ཅེས་བརྗོད། ས་ཁོ་རང་གིས་ག་རེ་བྱས་པ་རེད་ཟེར་ན། དེ་དེ་ངོ་མ་ནས་དེ་འདྲ་བྱེད་ཆོག་གི་རེད་ཟེར་ཁ་སང་དང་པོ་དེ་ལབ་ཡོད་རེད། ད་ཆ་དེ་འགྱུར་བ་བཏང་ན་ཨ་ནི་ང་ཏང་ཡོན་ཡིན་དུས་ཏང་གི་སྐད་ཆར་ཡིད་ཆེས་མེད་པ་ཆགས་ཀྱི་རེད། ལྷག་པར་དུ་ཨ་ནི་ཁ་བཏགས་འཐེན་ཡས་དེ་ཨ་ནི་ག་རེ་རེད་ཟེར་ན། ཅིག་བོད་ཀྱི་ལུགས་སྲོལ་ཡིན་ན་ཡིན་དུས་ཙ་ནས་ཁ་བཏགས་འཐེན་དུ་བཅུག་ན་ཨ་ནི་རྒྱ་མི་གི་སྲིད་ཇུས་དེ་དོན་འཁྱོལ་ཡག་པོ་ཡོད་པ་དེ་མཚོན་ཐུབ་ཀྱི་རེད་པ། འོ་དེ་བཀག་མ་གཞི་ནས་ཁ་བཏགས་བཀག་ཡས་ཁ་བཏགས་འཐེན་ཡས་བཀག་ཡས་དེ་ད་ཡོང་མདོག་ཁ་པོ་མ་རེད་བྱས་པ། ད་དེ་རྒྱ་ནག་གི་ཁྱོན་ཡོངས་ཀྱི་སྐུ་ཚབ་ཚོགས་པ་ལ་ད་ང་ཚོ་སྲིད་ཇུས་དང་མ་སོང་ན་བཀག་འགོག་བྱེད་སྟངས་གནས་སྟངས་དེ་རེད་ད། འོ་བྱས། རྒྱ་དཔོན་དེས་གལ་ཏེ་ཁ་བཏགས་འཐེན་ཚེ་མི་རེ་རེ་ལ་འཐེན་མི་དགོས། མི་རེ་རེ་ལ་འཐེན་མི་དགོས། གཅིག་གིས་འཐེན་རྒྱུ། དེ་ཡང་གཟིགས་སྐོར་བ་རྣམས་དང་། པེ་ཅིང་དང་ཞིང་ཆེན་ནས་མཉམ་དུ་ཡོང་བའི་དཔོན་རིགས་ཚོ་ལ་ཡང་གཏོང་དགོས་བརྗོད། ཁ་བཏགས་གཏོང་སྟངས་གོ་སྒྲིག་བྱེད་སྐབས་གོ་རིམ་བཞིན་འགྲོ་དུས་གུས་ནས་རྒྱ་དཔོན་ཞིག་ལ་གཏོང་རྒྱུ་ཁེལ་སྟབས་ངས་བོད་པའི་སྐུ་ཚབ་ཞིག་ལ་གཏོང་རྒྱུ་ཡིན་བཤད་པ་ཡིན་ཆ་རེད། ད་སྐུ་ཚབ་ལ་ཁ་བཏགས་ད་ཁ་བཏགས་བཏང་ཡས་ནི་འུ་ཚོ་རྩོད་པ་རྒྱག་གི་བར་དགོས་ད། ཁ་བཏགས་བཏང་དུས་གང་བྱུང་མང་བྱུང་འཐེན་ན་འགྲིག་གི་མ་རེད་ཟེར་ལབ་དུས་ད་ཁོ་ཚོ་འཐེན་གྱི་ལབ་རོགས། ཁ་བཏགས་འཐེན་པ་ཡིན་ན་ད། ཨ་ནི་ཚང་མ་གཅིག་ལས་གཅིག་ལས་འཐེན་བཞག་ན་འགྲིག་གི་རེད། ཚང་མ་ལ་ཁ་བཏགས་བཏང་དགོས་མ་རེད། གཡོག་དགོས་མ་རེད་ཟེར། ཁ་བཏགས་གཡོག་དགོས་རྒྱུ་མཚན་ཟེར་ཡོད་མ་རེད་ཟེར་དུས་ཨ་ནི་རིམ་པ་བྱས་ནས་མར་འགྲོ་དུས་ད་ནི་ཁོ་རང་ཨ་ནི་ཁ་བཏགས་རྒྱ་མི་གཅིག་ལ་འཐེན་ཡས་ཀྱི་དེ་སླེབས་དུས་ཨ་ནི་ག་རེ་བྱས་པ་རེད་ཟེར་ན། ངས་རྒྱ་མི་ལ་འཐེན་གྱི་མེད། བོད་པ་གཅིག་ལ་འཐེན། སྐུ་ཚབ་གཅིག་ལ་འཐེན་གྱི་ཡིན་ཟེར་ལབ་པ་ཡིན་བྱས་པ་རེད། དེ་ནས་ཚོགས་འདུ་གྲོལ་རྗེས་རྒྱ་དཔོན་དེས་ཁོའི་ཟུར་ཕུད་ཀྱི་ཀྲུང་དབྱང་གི་གསང་ཡིག་བསྟན་བྱུང་། ཉིན་དེར་སྤྱི་བདེ་གསང་ཉུལ་མང་པོ་བཀྲམ་པ་དང་གྱོན་ཆས་ཀྱང་བསྒྱུར་འདུག་གོང་གསལ་གསང་ཡིག་དེ་ཤང་རིམ་པའི་འགོ་ཁྲིད་ཁག་ལ་བཀྲམ་ཡོད་འདུག་དེའི་ནང་དོན་གཙོ་བོ། དགའ་བསུའི་ངང་སྣེ་ལེན་བྱས་པ་དང་རྩ་དོན་རྒྱུན་འཁྱོངས་བྱེད་དགོས་ཞེས་འཁོད་འདུག་བྱས་པ་རེད། བྱས་ཙང་ད་དེ་ནི་དེ་ཚོགས་འདུ་གྲོལ་བའི་དང་ཁོ་རང་ཟུར་དུ་འགོ་ཁྲིད་ཀྱིས་སྐད་བཏང་རྗེས་ད་ཀྲུང་དབྱང་རྒྱ་ནག་གི་གསང་བའི་རྩ་དོན་ཡིག་ཆ་དེ་མར་བཀྲམ་བསྟན་སོང་། དེ་བཀྲམ་ཡས་དེ་ཤང་རིམ་པའི་འགོ་ཁྲིད་ལ་མར་བཀྲམ་ཡས་རེད་ཤག་ད་དེ་ནང་དོན་གཙོ་བོ་དེ་སྣེ་ལེན་བྱས་ཏེ་ དགའ་པོའི་ངང་ནས་བྱེད་དགོས་པ་ཅིག་ངུ་རྒྱུ་མེད་པ་རེད་པ། དེ་འདྲ་བྱེད་དགོས་རེད། ཨ་ནི་རྩ་དོན་འདི་ག་རེ་ཡིན་པ་དེ་རྒྱུན་འཁྱོངས་བྱེད་དགོས་རེད་ཟེར་འཁོད་ཤག་དངོས་གཞིའི་སྐབས་ཁ་བཏགས་གཏོང་མི་མང་བ་དང་ཆིབས་བསུ་རྒྱ་སྐྱེད་བྱེད་ཐུབ་པ་བྱུང་སོང་ཞེས་བཀོད་འདུག་བྱས་པ་རེད། ད་ཁོ་རང་གི་ལོ་རྒྱུས་ནང་ལས་འོ་དེ་འདྲ་དེ་འདྲ་བྱུང་ཤག་ཟེར་བྱས་ཨ་ནི་བཀོད་ཤག་ད། དེ་སུ་གི་ལབ་རེད་ཟེར་ན་རྟ་མགྲིན་ཚེ་རིང་ཁོ་རང་གིས་བཤད་པ་དེ་རེད། ད་ཁོ་རང་ད་ལྟ་ཨོ་སི་ཀྲོ་ལི་ཡ་ལ་འདུག་བ། དེ་དུས་ཉིན་གུང་ཞལ་ལག་བཅས་སྐུ་ཚབ་ཚོ་རང་མོས་ལྟར་འགྲོ་རྒྱུའི་དུས་ཚོད་ཕྲན་བུ་བྱུང་ཞིང་གུས་ནས་སྒྲོ་གུར་ཁག་ཅིག་འདུག་པ་དེ་དག་ལ་ལྟ་བར་འགྲོ་སྐབས་མི་རྒན་གོག་ཞིག་གིས་ཁོ་རང་གི་གུར་ནང་ཁྲིད་བྱུང་བྱས་པ་རེད། གུར་ནང་གདན་ཞིག་གི་སྒང་ཨུ་ཚུགས་ཀྱིས་སྡོད་དུ་བཅུག་པ་དང་ངས་གདན་དེར་བསྡད་མ་ཐག་ཁོང་ནས་གུས་ལ་ཕྱག་འཚལ་རྒྱུ་འགོ་བཙུགས་པར་གུས་ནས་ས་ཡར་ལངས་ཏེ་དེ་ལྟར་མ་བྱེད། ང་བླ་མ་དང་གྲྭ་པ་གང་ཡང་མ་རེད་ཅེས། ག་རེ། ཁ་གསལ། བརྗོད་དགོས་ཅེས་བརྗོད་བྱུང་བར། ད་ཁོ་རང་ཨ་ནི་དེའི་རྗེས་ལ་གུང་སེང་ཏོག་ཙམ་ཞིག་བར་སེང་ཏོག་ཙམ་ཡོད་དུས་བར་སེང་ཡོད་དུས་ད་གང་ས་ག་ལ་འགྲོ་ཆོག་གི་འདུག་དེ་འདྲ་འགྲོ་དུས་སྐུ་ཚབ་རང་མོས་འགྲོ་དུས་ཨ་ནི་ཁོ་རང་གུར་ཕུབ་རྒྱུ་ས་ཆ་གུར་འབྲོག་པའི་གུར་འགའ་ཤས་ཡོད་ས་དེ་ལ་ཕྱིན་ནས་མི་རྒན་གོག་ཅིག་གིས་ཁོ་རང་གི་ནང་ལ་ཁྲིད་སོང་ཅེས་པ་རེད། སྙིང་རྗེ། གུར་ནང་ལ་ཁྲིད་བྱས་ག་རེ་བྱས་པ་རེད། ཨ་ནི་གདན་ཞིག་གི་ནང་ཨུ་ཚུགས་ཀྱིས་བསྡད་དུ་བཅུག་སོང་ཁོ་རང་གདན་གྱི་སྒང་ལ། ཨ་ནི་ག་རེ་བྱས་པ་རེད་ཟེར་ནི་ཨ་ནི་དེ་ནས། ང་ཁྱེད་རང་ལ་ཕྱག་འཚལ་གི་ཡིན་ཟེར་ལབ་སོང་ཟེར་བ་རེད། སྙིང་རྗེ། ཕྱག་འཚལ་རྒྱུ་འགོ་བཙུགས་པ་རེད། ད་འདི་བོད་མི་རིགས་ཀྱི་དད་པ་རེད་བ། རྒྱལ་བ་རིན་པོ་ཆེ་ལ་བཙུགས་པར་གུས་ནས་ཡར་ལངས་ནས་དེ་ལྟར་མ་བྱེད། ང་བླ་མ་དང་གྲྭ་པ་གང་ཡང་མ་རེད་ཅེས་བརྗོད་པ་ག་ཚོད་བྱས་ཀྱང་ཉན་མ་སོང་ཟེར་བ་རེད། ད་ཕྱག་འཚལ་བ་རེད། ད་འདི་མི་དེ་སུ་རེད་ཟེར་ན་རྗེས་སུ་ཤེས་རྟོགས་བྱུང་བར་ཁོང་གི་མིང་ལ་བསམ་འགྲུབ་ཟེར་བ་དང་སྙན་ངག་གི་མིང་གྲགས་ཡོད་མཁན་ཞིག་ཀྱང་རེད་འདུག་སྙན་ངག་པ་སྙན་ངག་འབྲི་མཁན་ཞིག་རེད་འདུག་བ། དེ་འདྲ་ཞིག་རེད་ཤག་ད་དེ་དུས་ཁོང་གིས་ག་རེ་ལབ་པ་རེད་ཟེར་ན། ཁོང་ནས་བརྗོད་དོན་ཁྱེད་ཚོ་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ཚབ་རེད། ཁོང་དངོས་སུ་ཕེབས་པ་དང་ཁྱད་པར་ཡོད་མ་རེད་ཅེས་མིག་ཆུ་བཏང་བ་དང་ས་ལག་པ་ཐལ་མོ་སྦྱར་གྱིས་ཤོད་རྒྱུ་འདུག་པས་བྱ་ཐབས་གང་ཡང་མ་བྱུང་བྱས་པ་རེད། ད་སྙིང་རྗེ། ད་ཁོས་ཕྱག་འཚལ་ཨ་ནི་གང་ཡང་མ་རེད། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་རེད། ཨ་ནི་ད་འཇིགས་པ་རེད་བྱས་རྗེས་མིག་ཆུ་བཏང་ནས་བཤད་སོང་བྱས་པ་རེད། གུས་ནས་དེའི་སྐབས་རྒྱལ་བ་རིན་པོ་ཆེ་བསྒོམས་ནས་བསྡད་པ་ཡིན་ས། དེ་ནས་ཁོང་གིས་ཕྱག་གསུམ་བཙལ་རྗེས་འབྲས་ཕོར་པ་གང་ཁྱེར་ནས་རབ་གནས་བྱ་རོགས་བྱེད་ཀྱི་འདུག་པ་ལྟར་ས། རྒྱལ་བ་རིན་པོ་ཆེ་ཡིད་ལ་སྒོམ་ཞིང་བོད་མི་རིགས་ཀྱི་དཀའ་སྡུག་མགྱོགས་མྱུར་སེལ་བ་དང་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་གྱི་སྒོ་ནས་འབྲས་ཕྱོགས་བཞིར་གཏོར་རྒོལ་བྱས་པ་ཡིན། ད་སྙིང་རྗེ། དེའི་རྗེས་ལ་ད་རྒྱལ་བ་རིན་པོ་ཆེ་དད་པ་རང་རེད་བ། འོ་དེ་འདྲ་བྱས་ཡོང་དུས་ཨ་ནི་འབྲས་ད་དེ་ཚོ་བསྟན་དེ་འདྲ་བྱས་ཡོང་དུས་ད་ནི་ད་ག་རེ་བྱས་པ་རེད་ཟེར་ན། ཨ་ནི་དེ་འབྲས་དེ་ཐོག་རྣམས་གཏོར། འབྲས་ལ་རབ་གནས་བྱེད་རོགས་ཞེས་བྱས་རེད། ད་བོད་པ་གི་སྙིང་རྗེ་དད་པ་དང་ཡིད་ཆེས་ད་དུས་ཚོད་བྱེད་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་བས་ད་ཆབ་སྲིད་པ་དང་གཟབ་གཟབ་བྱེད་དགོས་གནད་འགག་དེ་རེད། འདིར་བྱས་ན་ལས་རྒྱུ་རེད་འགྲོ་ས་མ་རེད་བ། འོ་དེ་རེད། མྱོང་བ་གསར་བ་དང་གཞིས་བྱེས་དེ་ནས་ག་རེ་བྱས་པ་རེད་ཟེར་ན། གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་གྱི་སྒོ་ནས་འབྲས་ཕྱོགས་བཞིར་གཏོར་བ་ཡིན་ས། དེའི་རྗེས་ཁོང་ནས་ལྕགས་སྒམ་ཁ་ཕྱེ་ནས་དངུལ་ཆག་པ་ཅིག་བཏོན་ཏེ་སྨོན་ལམ་རྒྱུན་རིང་བརྒྱབ་རྗེས་འདི་རྒྱལ་བ་རིན་པོ་ཆེ་འབུལ་རོགས་ཟེར་གྱི་འདུག་ཚིག་ཆ་ཚང་ཇི་བཞིན་མ་གོ་རུང་ང་ཚོར་རང་དབང་མི་འདུག་རྒྱལ་བ་རྒྱ་ལ་ཡིད་ཆེས་མ་བྱེད་ཅེས་གསལ་པོ་བཤད་ཀྱི་འདུག་དེ་ཁོང་རང་གི་སྒམ་གྱི་ནང་ལ་དངུལ་ཆག་པ་ཞིག་བཏོན་སོང་། དངུལ་ཆག་པ་ཞིག་བཏོན་རྗེས་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་རོགས་གྱིས། ད་སྐད་ཆ་ཁོང་རང་གིས་བཤད་པ་ཚང་མ་ད་གོ་གི་མི་འདུག་དེ་ཡིན་པ་ཡིན་ན་ལ་ད་ང་ཚོ་ལ་རང་དབང་མི་འདུག་རྒྱ་མི་ལ་ཡིད་ཆེས་མ་བྱེད་ཟེར་འདུག་གསུང་གི་འདུག་གུས་ནས་གོང་ས་མཆོག་གི་སྐུ་པར་དང་བྱིན་རྟེན་གསུང་བཏུས་བཅས་གང་མང་སྤྲད་དེ་གཞན་ཚོར་ཡང་སྤྲད་རོགས་བརྗོད་པ་ཡིན། འདི་ནི་མི་ཚེའི་ནང་བྱུང་མ་མྱོང་བ་དང་ས། དགའ་སྐྱོ་ཟུང་འབྲེལ་གྱི་གནས་ཚུལ་ཞིག་ཡིན། ད་ཁོང་རང་ངོས་ནས་བཤད་ན་ད་རྦད་དེ་མི་ཚེའི་ནང་ལ་བརྗེད་མྱོང་མེད་པའི་གནས་ཚུལ་དེ་འདྲ་ཞིག་འཕྲད་མ་མྱོང་བ་དེ་འདྲ་དགའ་བ་དང་སྐྱོ་བ་གཉིས་ཀ་བྱུང་བའི་གནས་ཚུལ་ཡིན། དགོང་དྲོ་དངུལ་དེ་སྐལ་ལྡན་ལགས་ལ་རྩིས་འབུལ་ཞུ་སྐབས་གོང་ས་བྱུང་རྐྱེན་རྣམས་བཤད་དུས་ཁོང་ལ་ཡང་དེ་ལྟར་བྱུང་སོང་ཞེས་འགྲེལ་བརྗོད་གནང་སོང་། ད་སྐལ་ལྡན་ལགས་ཟེར་དེ་ད་ལྟ་མདོ་སྨད་ཀྱི་ཁོང་རེད་བ། ཁོང་ལ་དེ་འདྲ་ཅིག་བྱུང་སོང་བྱས་པ་རེད། འོ་ཡ། ད་རེབ་གོང་དུ་ས། རེབ་གོང་དུ་ཉིན་གཉིས་སྡོད་རིང་ས་གནས་ཀྱི་ལས་བྱེད་དང་ཏང་ཡོན་སོགས་རྒན་གཞོན་མང་པོ། ཞོགས་པ་སྔ་པོ་དང་དགོང་དྲོ་ཕྱི་པོ་བཅས་སུ་ཐུག་འཕྲད་ཀྱིས་ཕན་ཚུན་གནས་ཚུལ་གོ་བསྡུར་ལྷུག་བཤད་མང་པོ་བྱུང་སོང་བསམ་པ་དང་སྐུ་ཚབ་ལ་ཕེབས་གོ་ཆོད་སོང་བསམ་པའི་དགའ་ཚོར་ཡང་བྱུང་། ད་དེ་དུས་བས་ཐུགས་ཡང་ཡག་པོ་བྱས་བྱེད་དུས་ཨ་ནི་དགའ་ཚོར་ཡང་ཆེན་པོ་བྱུང་བྱས་པ་རེད། ཕྱི་ཚེས་26ཉིན་རེབ་གོང་ནས་ཐོན་ཏེ་ལམ་བར་སེང་གེ་ཤང་གྲོང་སྡེ་ཁག་གཉིས་དང་དགོན་ཁག་བཅས་ལ་ལྟ་སྐོར་དུ་ཕྱིན་པ་དང་ས། སེང་གེ་ཤང་ཡང་ཡ་དགུའི་དགོན་པ་ལ་དཔལ་ལྡན་ཆོས་འཁོར་གླིང་དང་ས། མ་དགུའི་དགོན་པ་ལ་དགེ་ལྡན་ཕུན་ཚོགས་ཆོས་འཁོར་གླིང་ཟེར་ས། དེ་ནས་ཐོན་ཏེ་སྐུ་ཚབ་ཚོ་ལམ་ལ་ཡང་ངལ་གསོ་རྒྱག་སྐབས་འགྲུལ་པ་ཞིག་ཐུག་བྱུང་། གུས་ནས་བྱི་རིལ་ཚང་མར་བཞེས་ཞེས་ཞུ་དུས་མི་དེར་ཡང་འབུལ་སྐབས་ང་ཚོ་ག་ནས་ཡིན་མིན་དྲིས་པར་ང་ཚོ་གོང་ས་མཆོག་ནས་བཏང་བའི་སྐུ་ཚབ་ཡིན་ཞེས་བཤད་པར་འོ་ན་བྱི་རིལ་དེ་བསྟན་བྱ་གི་ཡིན་ ཞེས་གུས་བརྩི་ཆེན་པོས་བླངས་སོང་ཞེས་པ་རེད། ད་ལམ་བར་ལ་ཁོ་རང་ཚོ་ད་དེ་ནི་ད་ལྟ་སེང་གེ་གཤོང་ཟེར་གྲོང་སྡེ་ཡར་འགྲོ་དུས་ཨ་ནི་མི་ཞིག་ཐུག་བྱས་ད་ཁོ་ཚོ་ལ་མི་ལ་བྱི་རིལ་སྤྲད། དེ་འདྲ་བྱེད་དུས་ཨ་ནི་ཁྱོད་རང་ཚོ་ག་ནས་ཡིན་ཟེར། རྒྱལ་བ་རིན་པོ་ཆེ་སྐུ་ཚབ་ཡིན་ཟེར་ནས། འོ་ད་བྱི་རིལ་དེ་ང་གཏད་བྱ་གི་ཡིན་ཟེར། བྱིན་རླབས་ཀྱི་གཏད་ཡིན་ཟེར། འོ་བྱས་སོང་། བོད་མི་རྒན་གཞོན་དབྱེ་བ་མེད་པ་ཚང་མས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དང་ཆོས་དད་ཞུ་སྟངས་ལ་ཧ་ལས་པ་འདུག་རྒྱ་མིའི་དཔོན་རིགས་ཚང་མ་མཉམ་དུ་ཡོད་སྟབས་བྱིན་རྟེན་དང་སྐུ་པར་སོགས་ཁོང་ལ་སྤྲད་མ་ཐུབ་པར་བློ་འགྱོད་ཆེ་རུང་སྐབས་དེར་བྱ་ཐབས་བྲལ། ད་འདི་སྤྲད་དུ་བཅུག་གི་ཡོད་མ་རེད་པ། འོ་དེ་འདྲ་བྱས་རྗེས། ད་དེ་ནི་ཉིན་རྒྱབ་པཎ་ཆེན་རིན་པོ་ཆེ་འཁྲུངས་ཡུལ་བིས་མདོ་དཔོན་ཚང་ལ་ཟེར། བིས་མདོ་ཟེར་ད་ལ་འབྱོར་བ་དང་། བིས་མདོ་ཞེས་པ་ནི་འདི་ཁུལ་དུ་རི་བེའུ་འདྲ་བ་ཞིག་ཡོད་པས་ས། བིས་མདོ་ཟེར་ད་པཎ་ཆེན་རིན་པོ་ཆེ་འཁྲུངས་ཡུལ་བིས་མདོ་ཞེས་ཐོགས་པ་འདྲ། རི་བེའུ་འདྲ་བ་ཞིག་ཡོད་ཙང་ད་དེ་གཟུགས་ལ་བལྟས་ཞེས་ཐོགས་པ་རེད། དེར་པཎ་ཆེན་རིན་པོ་ཆེ་གཟིམ་ཁང་གསར་རྒྱག་ཟིན་འདུག་ཡབ་མགོན་པོ་ཚེ་བརྟན་དང་ཡུམ་བསོད་ནམས་སྒྲོལ་མ་གཉིས་ལ་ང་ཚོ་སྐུ་ཚབ་ཚོགས་མི་ཚང་མས་འཚམས་ཞུའི་མཇལ་དར་ཕུལ། དེ་དུས་པཎ་ཆེན་རིན་པོ་ཆེ་གི་ཡབ་དང་ཡུམ་གཉིས་ཀ་བཞུགས་ཡོད་ས་རེད་པ། བིས་མདོ་ནས་ཐོན་ཏེ་ཕྱི་དྲོ་བ་ཡན་རྫོང་གི་གྲོང་ཁྱེར་དུ་འབྱོར་བ་དང་། ས་གནས་འཐབ་ཕྱོགས་གཅིག་གྱུར་ཁང་གི་འགན་འཛིན་པད་མ་རྡོ་རྗེ་ནས་སྣེ་ལེན་ཞུས། གྲོང་ཁྱེར་དེའི་ནང་མི་རིགས་30་སྐོར་ཡོད་སྐད་འདུག་པ་ནས་བོད་རིགས་3000་ཙམ་ལས་མི་འདུག་གང་ལྟར་རྒྱ་ཁ་ཆེའི་ས་གནས་ཡིན་པ་ལྟ་བུ་འདུག་བྱས་པ་རེད། ད་འདི་རེབ་གོང་ཕྱོགས་ལ་རྒྱ་མི་གི་ཁ་ཆེ་དེ་མང་སེ་འདུག་པ། རེབ་གོང་དང་བསྡུར་ན་ས་ཆ་གནས་བབ་ཧ་ཅང་སྐྱོ་པོ་འདུག་འོ་དེ་བྱས། ད་ཚེས་20་ཉིན་ས་ཕི་ཡན་རྫོང་ངམ་ཙོང་ཁའི་ཁོངས་རྒྱལ་བའི་འཁྲུངས་གཞིས་སྟག་འཚེར་ལ་འགྲོ་སྐབས་ལམ་བར་དུ་ཆར་པ་ཆེན་པོ་བབས་རྐྱེན་རླངས་འཁོར་འགྲོ་མི་ཐུབ། རི་གཤམ་པར་གཞུང་ལམ་བཟོས་འདུག་ཀྱང་དེ་ནས་གཞུང་ལམ་མ་ཡིན་པར་སྤྱིར་བཏང་གི་ལམ་ཐོག་འགྲོ་དགོས་སྟབས་ཆར་ཞོད་ཆེ་བས་གཡས་གཡོན་ཚང་མ་ས་དམར་གྱི་འདམ་རྫབ་ཀྱིས་ཁེངས་ནས་རླངས་འཁོར་ཕར་བཞག་གོམ་པ་བརྒྱབ་སྟེ་སོང་ཡང་རྐང་པ་འདམ་རྫབ་ནང་ཐིམ་ནས་འགྲོ་རྒྱུ་དཀའ་ཚེགས་ཆེན་པོ་འདུག་ས། དེ་འདྲ་སོང་ཙང་སྐུ་ངོ་ཀུན་བདེ་གླིང་དང་གྲའུ་དཔོན་གཉིས་སྐུ་ནའི་བབས་ཀྱིས་སྟག་འཚེར་ལ་ཕེབས་མ་ཐུབ་ས། ང་ཚོ་དེ་འཕྲོས་རྣམས་གོམ་པ་བརྒྱབ་སྟེ་ཕྱིན་པ་ཡིན། ད་སྟག་འཚེར་ལ་ཕེབས་དུས་ལམ་བར་ལ་ཆར་ཞོད་ཆེན་པོ་བྱས། ད་འདི་རི་གཤམ་དེ་བར་ལ་མ་གཏོགས་ཅིག་གི་ལམ་པ་ཡོད་ས་མ་རེད་པ། དེ་ཡིན་དུས་འདམ་རྫབ་ཐེབས་བྱས་པའི་དཀའ་ལས་ཞེ་པོ་ཅིག་མོ་ཊ་འགྲོ་ཡིན། ད་ཕ་རི་བར་གྱི་གོམ་པ་བརྒྱབ་ན་དཀའ་ལས་ཁག་པོ་འདུག་ད་དེ་དུས་གྲའུ་དཔོན་དང་སྐུ་ངོ་ཀུན་བདེ་གླིང་རྣམ་པ་གཉིས་དགུང་ལོ་བགྲེས་པོ་ཡིན་ས་རེད་པ། སྐུ་ངོ་ཀུན་བདེ་གླིང་70་ཚར་ཟེར་འདུག་པ། ད་གྲའུ་དཔོན་ག་ཚོད་ཡིན་མིན་མི་ཤེས། འོ་ད་ཁོང་རྣམ་པ་གཉིས་དེ་དགུང་ལོའི་དབང་གིས་ཕེབས་ཐུབ་མ་སོང་། གཞན་པ་ཚང་མ་ཡར་ལ་ཕེབས་པ་རེད། སྤྱིར་སྟག་འཚེར་ནི་ཡུལ་ལྗོངས་ཧ་ཅང་མཛེས་ཤིང་ལྟ་ན་སྡུག་པ་ཞིག་སྣང་ས། སྔ་རབས་ཡུལ་དེར་ནགས་ཚལ་སྟུག་པོའི་ཁྲོད་ས། ནགས་ཚལ་སྟུག་པོའི་ཁྲོད་རི་དྭགས་གཅན་གཟན་དང་འདབ་ཆགས་ཀྱི་རིགས་སྣ་ཚོགས་གནས་ཤིང་། རྒྱུན་དུ་གཅན་གཟན་སྟག་གི་འཚེར་སྐད་ཆེ་བར་བརྟེན་སྟག་འཚེར་ཞེས་ཐ་སྙད་བྱུང་བར་གྲགས་ས། སྐུའི་འཁྲུངས་གཞིས་ཡོད་ས་དེར་ཁང་མིག་སྟོང་པ་ཞིག་འདུག་པ་དེ་སློབ་གྲྭ་བཟོས་ནས་བཟོས་འདུག་བྱས་ཙང་ད་སྟག་འཚེར་ཟེར་དེ་སྤྱིར་བཏང་ག་རེ་འདུག་ཟེར་ན། དཔེ་མི་སྲིད་རེད། ཡུལ་ལྗོངས་མཛེས་པོ་བྱ་དང་རི་དྭགས་མང་པོ་ཡོད་པ། ལྷག་པར་དུ་སྐབས་དུས་ད་སྟག་གི་འཚེར་སྐད་གྲགས་ཙང་སྟག་འཚེར་ཟེར་ན་འཚེར་སྒྲ། འཚེར་ཟེར་དུས་སྒྲ་ཞིག་རེད་པ། སྟག་གི་འཚེར་སྒྲ་ཁྱི་གི་ཨབ་སྒྲ་ཞིག་རེད་པ། འོ་དེ་འདྲ་ཡིན་དུས་འཚེར་སྒྲ། སྟག་གི་འཚེར་སྒྲ་དེ་འདྲ་ཡིན་ཙང་དེ་སློབ་འདུག་སྟེ། རྒྱལ་བའི་འཁྲུངས་གཞིས་དེ་ཁང་མིག་སྟོང་པ་ཡོད་པ་དེ་ལ་སློབ་གྲྭ་བཟོས་ཤག་ཁང་པ་གཞན་མང་ཆེ་བ་བདག་གཅེས་མེད་པར་གྱང་རོར་གྱུར་འདུག་ས། ང་ཚོས་སྐུའི་འཁྲུངས་ཁང་ངོ་མ་ཡོད་ས་དེ་གང་ཡིན་རྩད་གཅོད་བྱེད་སྐབས་གྱང་རོ་ཞིག་བསྟན་བྱུང་བས། དེར་ང་ཚོས་སྐུ་ཕྱག་དང་སྨོན་ལམ་རྒྱ་གང་ཆེ་བརྒྱབ་པ་ཡིན་ས། སྐུ་ཕྱག་ཕུལ་སྨོན་ལམ་བརྒྱབ། རིག་གནས་གསར་བརྗེའི་དུས་ཟིང་སྐབས་འཁྲུངས་གཞིས་སྟག་འཚེར་རྩ་གཏོར་བཏང་བ་དང་། 1979་ལོར་བོད་རྒྱའི་དབར་ཐད་ཀའི་འབྲེལ་ལམ་འགོ་འཛུགས་མ་བྱས་པའི་སྔོན་ཙམ་ལ་རྒྱ་གཞུང་གིས་འཁྲུངས་གཞིས་གསར་རྒྱག་བྱས་པ་དང་། ཁང་མིག་གཅིག་ནང་རྒྱལ་བའི་སྐུ་མཆེད་ཁོང་གི་ཁྱིམ་ཚང་གཅིག་འདུག་ས། འོ་བྱས་ཙང་ད་79་རྗེས་ལ་ད་ཁང་པ་གསར་རྒྱག་བྱས་རེད་པ། ཁང་མིག་གཅིག་གི་ནང་རྒྱལ་བ་རིན་པོ་ཆེ་སྐུ་མཆེད་དེ་འདྲ་ཡོད་ས་རེད་པ། འོ་དེ་གི་ཁྱིམ་ཚང་གཅིག་འདུག་ཁྱིམ་ཚང་དེའི་འཚོ་བའི་གནས་སྟངས་ཆེས་ཉམ་ཐག་ཡིད་སྐྱོ་བའི་རང་བཞིན་དུ་མཐོང་། ད་སྐྱོ་པོ་འདུག་བྱས་པ་རེད། ཁང་པའི་ནང་གོང་ས་མཆོག་གི་སྐུ་པར་དང་པཎ་ཆེན་རིན་པོ་ཆེའི་སྐུ་པར། རྒྱལ་ཡུམ་ཆེན་མོའི་སྐུ་པར་བཅས་འདུག་ས། གུས་ནས་མཎྜལ་རྟེན་མདོས་རྒྱ་སྒོར་100་ཐམ་པ་ཕུལ་བ་ཡིན། ཁྱིམ་ཚང་དེའི་སྐུ་ཚབ་ཚོ་ཇ་དང་ཞལ་འབག་ཕུལ་སོང་། འོ་ད་སྐབས་དེ་དུས་ཁྱིམ་ཚང་དེ་གིས་ཁོང་རྣམ་པ་ལ་དེ་འདྲ་ཕུལ་སོང་བྱས་པ་རེད། ཞལ་ལག་དེ་ཚོ། ཚེས་28་ཉིན་ཟི་ལིང་དུ་འབྱོར་ནས་ཟི་ལིང་མགྲོན་ཁང་དུ་བསྡད་པ་དང་། ཟི་ལིང་དུ་མཚོ་སྔོན་ཞིང་ཆེན་ནས་ཚོགས་འདུར་ཕེབས་པའི་ནང་ཆེན་རྒྱལ་སྲས་ཨ་ཆེན་དང་སྤྲུལ་སྐུ་ཚེ་དབང་བདེ་ཆེན། རོང་པོའི་དཔོན་རྟོགས་ལྡན་ཚེ་དབང་དང་རོང་པོ་ནང་སོ་བཀྲ་ཤིས་རྣམ་རྒྱལ། ཆབ་གྲོས་ཀྱི་ཀྲུའུ་རེན་བོད་རིགས་དབྱི་པུ་ཡན་ས། ནང་ཆེན་ཤོད་རྟ་དཔོན་ཀརྨ་འཇིགས་མེད་དང་ཁྲི་རྡོ་ལ་ཉེ་དཔོན་དང་དཔོན་མེད་དཔོན་ཆོས་པ། ནང་ཆེན་རྫོང་དབང་དགའ་དང་ས། རྒྱལ་པོ་དབང་གི་དྲུང་ཡིག་འོད་ཟེར་རྡོ་རྗེ་བཅས་ངོ་སྤྲོད་ཀྱིས་ཕན་ཚུན་ངོ་སྤྲོད་བྱུང་བྱས་པ་རེད། ད་ཟི་ལིང་དུ་འབྱོར་རྗེས་ཨ་ནི་ཟི་ལིང་ཡར་དེ་བྱས་ཨ་ནི་ནང་ཆེན་རྒྱལ་པོ་ཟེར། ནང་ཆེན་སྡེ་ཁག་18་རེད་ཟེར་ཞབས་ཞུ་འདུག་བ། ནང་ཆེན་རྒྱལ་པོ་རིགས་ཅིག་ཡོད་བསྡད་པ་དེ་རེད། ད་ཁོ་ཚོ་ཐུག་པ་རེད་དེ་དུས། ད་དེ་ནས་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཏོང་གནང་མཛད་པའི་སྐུ་ཚབ་ཐེངས་བཞི་པ་ཡིན་པ་དང་། ༸གོང་ས་མཆོག་དང་བཙན་བྱོལ་བོད་མི་ཚོའི་འཚམས་འདྲི་ཡོད་པ་དང་། བཙན་བྱོལ་བོད་མིའི་གནས་སྟངས་བཅས་གང་ཅིའི་གནས་ལུགས་ཁོ་ཚོར་འགྲེལ་བཤད་བྱས་པ་ཡིན། འོ་བྱས། དེ་མཚུངས་དེ་ཉིན་སོག་པོ་རྫོང་དང་ས། རྩེ་ཁོག་རྫོང་། གཅན་ཚ་རྫོང་གི་སློབ་གྲྭའི་དགེ་རྒན་མི་གྲངས་30་ཟི་ལིང་ལ་ལྟ་སྐོར་དུ་འབྱོར་ཐུབ་པ་ཁོ་ཚོ་དང་མཇལ་འཕྲད་བྱུང་། ད་ཟི་ལིང་རྫོང་ཟི་ལིང་གྲོང་ཁྱེར་ལ་རེད། ད་འདི་གྲོང་ཁྱེར་ཆེན་པོ་ག་ལ་གང་འཚམ་ཅིག་ཡིན་པ་བྱས། ད་དེ་ནས་སྐྱེ་རྒུ་མདོ་ལ་ཕེབས་པ་རེད། ད་དེང་སང་སྐྱེ་རྒུ་མདོ་ཡང་མིན་ན་དར་རྩེ་མདོ་ཡང་མིན་ན་དེང་སང་སྒ་སྐྱེ་རྒུ་མདོ་ཡང་ཟེར་གྱི་འདུག་འོ་དེ་རེད། ད་དེ་ནས་ཚེས་29་ཉིན་སྐྱེ་རྒུ་མདོ་ལ་ལྟ་སྐོར་དུ་བསྐྱོད་སྐབས་ས་སྐད་མཐོ་བའི་དབང་གིས་སྐུ་ངོ་ཀུན་བདེ་གླིང་མ་ཕེབས་ན་ཞེས་སྨན་པའི་སློབ་སྟོན་ལྟར་ཟི་ལིང་དུ་བཞུགས་རྒྱུ་གནང་བ་དང་། གུས་པ་ཡང་སྐུ་ངོའི་ཞབས་ཞུར་སྡོད་དགོས་བྱུང་། འོ་ད་སྐྱེ་རྒུ་མདོ་ལ་ས་ཆ་མཐོ་པོ་ཡིན་དུས་སྨན་པ་གིས་འདུག་བྱས་ཀྱི་མ་ཕེབས་ན་ཡག་པོ་ཡོད་རེད་ཞེས་པ་ནང་བཞིན་དེ་ནས་ཕེབས་ཡས་མེད་ཙང་ཁོང་རང་ཡང་དེར་བཞུགས་དགོས་བྱུང་། ཚོགས་མི་གཞན་རྣམས་སྐྱེ་རྒུ་མདོར་ལྟ་སྐོར་བསྐྱོད་སྐབས་ཀྱི་གནས་ཚུལ་ཁོང་ཚོ་བརྒྱུད་ནས་ཤེས་རྟོགས་བྱུང་བ་རྣམས་གཤམ་གསལ་ལྟར་ཡིན། ད་སྐྱེ་རྒུ་མདོ་ཟེར་དེ་ག་འདྲ་ཡིན་མིན་དེ་རེད། དེ་ཡང་ཁོང་ཚོ་ཆབ་ཆར་འབྱོར་སྐབས་སྐལ་ལྡན་ལགས་ཀྱི་ནང་མི་ནས་སྣེ་ལེན་དང་འབྲེལ་ཉིན་གུང་ཞལ་ལག་འདེགས་འབུལ་ཞུས་པ་དང་། དགོང་དྲོ་མགོ་ལོག་རྨ་ལྷོ་རྫོང་དུ་འབྱོར་བ་དང་། ས་གནས་རྫོང་དཔོན་རྟ་མགྲིན་དང་འཐབ་ཕྱོགས་གཅིག་གྱུར་གྱི་གཙོ་འཛིན་གྲོས་ཚེ་དབང་ནོར་རྒྱས་གཉིས་ནས་སྣེ་ལེན་ཞུས་པ་དང་། ཁུལ་དེའི་མི་འགའ་ཤས་ཐུག་འཕྲད་བྱུང་བར་འཚམས་འདྲི་དང་སློབ་སྟོན་གནང་འདུག་བྱས་པ་རེད། ད་དེ་ཁོང་རྣམ་པ་མར་ཕེབས་དུས་ཐུག་དེ་རེད། ཚེས་30་ཉིན་སྐྱེ་རྒུ་མདོ་རང་སྐྱོང་ཁུལ་གྱི་ཅུས་ཀྲང་ཨ་ནན་ཕེབས་བསུར་ཆེད་འབྱོར་དང་བཅས་སྐྱེ་རྒུ་མདོ་མགྲོན་ཁང་དུ་འབྱོར་བ་དང་། རང་སྐྱོང་ཁུལ་གྱི་ཁྲུའུ་ཀྲང་གཞོན་པ་ཕུན་ཚོགས་དབང་གྲགས་སོགས་གྲྭ་དཔོན་གྱི་ཉེ་འབྲེལ་ཁག་ཅིག་ནས་ཕེབས་བསུ་སྣེ་ལེན་ཞུས་འདུག་ཀྱང་། མགྲོན་ཁང་དུ་འབྱོར་བ་དང་ལམ་སེང་རྒྱལ་སྒོ་བརྒྱབ་ནས་མི་གཞན་སུ་གང་དང་ཡང་མཉམ་དུ་ཐུག་འཕྲད་བྱེད་བཅུག་མི་འདུག་བྱས་པ་རེད། འོ་ད་མ་གིར་འབྱོར། ད་དེ་གྲྭ་དཔོན་ལས་ཁུངས་ཀྱི་རང་སྐྱོང་ཁུལ་གྱི་ཁྲུའུ་ཀྲང་གཞོན་པ་ཅིག་གྲྭ་དཔོན་གྱི་སྤུན་ཀྱག་ཡིན་ས་རེད་པ། བྱས་ཙང་ཁོ་ཚོ་ཐུག་ཡས་བྱས་བྱས་དེ་ནས་རྦད་དེ་མགྲོན་ཁང་བླུགས་པའི་ད་སུ་གཅིག་ཐུག་ཏུ་བཅུག་མ་སོང་། འོ་དེ་རེད། ད་སྐྱེ་རྒུ་མདོ་ཟེར་དེ་དེང་སང་ཡང་འཁྲུག་དེ་རེད་དོ། ཅི་ད་བྱ་དེ་གནའ་ལམ་ཟེར་གི་དེའི་ནང་གི་དེ་ཡིན་པ་ཡོད་ཁ་ས་ཆ་ཞིག་བཀལ་བསྡད་གི་འདུག་བ། ངོ་མ་ཚོང་འདུས་ཅིག་སྤྲད་པ་ཅིག་འོ་བྱས། རྗེས་སུ་ཤེས་རྟོགས་བྱུང་བར་ཁུལ་དེར་མི་མང་ནས་ལས་དོན་ཆེ་ཕྲ་གང་འདྲ་བྱེད་དགོས་ཀྱང་ལས་བྱེད་པ་ཚོ་ལྐོག་རྔན་ཆེན་པོ་སྤྲད་དགོས་པ། དཔེར་ན་དགོན་པ་ཁག་ཅིག་གིས་ཆོག་མཆན་ཐོབ་རྒྱུར་ལྐོག་རྔན་སྒོར་1000་འགྲོ་སོང་མ་བཏང་ན་དོན་མ་འགྲུབ་པ་དང་། དེ་བཞིན་དོན་དག་གཞན་ཚང་མ་ཡང་དེ་བཞིན་རེད་འདུག་ད་སྐབས་དེ་དུས་དོན་དག་ཚང་མ་ལ་པེ་ཤག་སྤྲད་བྱས་དེ་འདྲས་མ་གཏོགས་ད་རྦད་དེ་རྩ་བ་ཉིད་ནས་དོན་དག་འགྲུབ་ཡས་མེད་པ། ལྐོག་རྔན་མ་སྤྲད་ན་མེད་པའི་གནས་སྟངས་དེ་འདྲ་རེད་ཤག་གསུང་གི་རེད། ད་འདི་ག་རེ་རེད་ཟེར་ན། སྐབས་དེ་དུས་ཀྱི་སྒོར་མོ་1000་ཟེར་ན་80་ཤ་གྲངས་ཀྱི་དུས་ཚོད་རེད་པ། དཔེ་ཆེན་པོ་རེད་པ། ད་དགོན་པ་གི་དོན་དག་ཡིན་ན་དེ་འདྲ་རེད། རྩ་བའི་ཡུལ་ཤུལ་འམ་སྐྱེ་རྒུ་མདོར་དབུས་གཞུང་གི་མཐོ་རིམ་དཔོན་རིགས་དེ་འདྲ་སླེབས་མྱོང་ཡོད། དཔེར་ན་ཧུ་ཡའོ་པང་ལྟ་བུ་རེད། འོན་ཀྱང་ས་ཐག་རིང་ལ་འགྲུལ་བཞུད་དཀའ་ཚེགས་ཆེ་བའི་དབང་གིས་ཟི་ལིང་དུ་ཡོད་པའི་ཞིང་ཆེན་གྱི་ལས་བྱེད་ཚོ་ཡང་སྐྱེ་རྒུ་མདོར་ལོ་རེར་ཐེངས་གཉིས་ལས་འགྲོ་ཐུབ་ཀྱི་མེད་པ་དང་། སྐྱེ་རྒུ་མདོ་ཁུལ་གྱི་ལས་བྱེད་རྣམས་ཀྱི་སྒེར་ཁང་ཤིན་ཏུ་ནས་ལེགས་པོ་ཡོད་པ་དང་། གཞུང་ཁང་རྣམས་སྐྱོ་པོ་ཡོད་པ་བཅས་ཀྱི་མཐོང་ཚུལ་བྱུང་འདུག་ད་སྤྱིར་བཏང་སྐྱེ་རྒུ་མདོ་ཟེར་དེ་རྒྱ་ནག་དབུས་མཐོ་རིམ་མི་རིགས་དེ་འདྲ་ཡང་སླེབས་མྱོང་ཡོད་གི། དཔེར་ན་ཧུ་ཡའོ་པང་ཟེར་དེ་ཚོ་སླེབས་དགོས་ཡ་རེད། ཡིན་པ་ཡིན་ན་ཡང་ད་ས་ཐག་རིང་ཙང་ཟི་ལིང་གི་མི་དེ་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། མང་པོ་ཅིག་ཡིན་པ་ཡིན་ན་སྐྱེ་རྒུ་མདོ་གི་ད་ལས་བྱེད་དེ་ཚོ་གི་དེ་སོ་སོ་སྒེར་གྱི་བསྡད་ས་ཚོ་སྐྱིད་པོ་སྒེར་ཁང་ཡོད། ད་གཞུང་ཁང་སྐྱོ་པོ་ཡོད་པ་ད་དེ་རེད། ཚེས་31་ཉིན་སྐྱེ་རྒུ་མདོར་སྐུ་ཚབ་ཚོགས་མི་དང་པེ་ཅིང་དང་མཚོ་སྔོན་ཞིང་ཆེན་གྱི་རྒྱ་ཡི་དཔོན་རིགས། སྐྱེ་རྒུ་མདོ་ཆབ་སྤྲོད་ཀྱི་ཀྲུའུ་ཞི་པད་མ་འཕྲིན་ལས་དང་། ཀྲུའུ་ཀྲང་གཞོན་པ་ཕུན་ཚོགས་དབང་གྲགས། འཐབ་ཕྱོགས་གཅིག་གྱུར་གྱི་འགན་འཛིན་དགེ་བ་དང་། མི་རིགས་ཆོས་ལུགས་ཅུས་ཀྱི་ཅུས་ཀྲང་ཨ་ནན་དང་། སྐྱེ་རྒུ་མདོ་ཆབ་སྤྲོད་ཀྱི་གཙོ་འཛིན་སྟོབས་ལྡན་བཅས་ཚང་འཛོམས་ཀྱིས། ཀྲུའུ་ཀྲང་གཞོན་པ་ཕུན་ཚོགས་དབང་གྲགས་ནས་ས་གནས་ཀྱི་གནས་ཚུལ་ངོ་སྤྲོད་བྱེད་སྐབས། ལྟ་སྐོར་སྐུ་ཚབ་བཞི་པ་ཕེབས་པར་དགའ་བསུ་ཡོད། ས་ཁུལ་དེ་རྫོང་ཁག་དྲུག་ཡོད་པ་ནས་ཤར་ཕྱོགས་སུ་ཡུས་ཧྲུའུ་བྱས། ད་ཡུས་ཧྲུའུ་ཟེར་དེ་རེད། རྫོང་ཁག་དྲུག་སྐྱེ་རྒུ་མདོ་ལ་རྫོང་ཁག་དྲུག་ཨ་ནི་ནང་ཆེན་བྱས། ཁྲི་མདོ་བྱས་བཅས་ཁག་གསུམ་དེ་ག་རེ་རེད། ཞིང་འབྲོག་འདྲེས་མ་ཡིན་བྱས་པ་རེད། ད་དེ་རེད། ཤར་རྒྱུད་ཀྱི་འབྲི་ཆུ་སྟོད་དང་རྫ་སྟོད། ཆུ་དམར་ལེབ་གསུམ་དེ་འབྲོག་ལས་ཁོ་ན་ཡིན་བྱས་བྱས། ད་དེ་སྐྱེ་རྒུ་མདོ་གི་ཁྱབ་ཁོངས་ལ་རྫོང་དྲུག་རེད། ས་ཆའི་མཐོ་ཚད་རྒྱ་མཚོ་ནས་སྨི་4000་ནས་5000་བར་ཡོད་པ་དང་། ས་ཁྱོན་སྤྱི་ལེ་གྲུ་བཞི་མ་26,000་ཡོད། ནོ་དེ་བྱས། དེའི་རྗེས་སྐྱེ་རྒུ་མདོ་ཡུལ་མིའི་སྤྲོ་སྐྱིད་གཏོང་སར་བསྐྱོད་པ་དང་། ཁྲུའུ་ཀྲང་བློ་བཟང་དཔལ་འབྱོར་ནས་སྣེ་ལེན་དང་བཅས་མང་ཚོགས་ཀྱི་སྡོད་གུར་འགའ་ཤས་ལ་གཟིགས་སྐོར་དུ་བསྐྱོད་པར། གུར་ཕུབ་མཁན་མང་ཆེ་བ་ལས་བྱེད་དང་ལས་བྱེད་པའི་ནང་མི་རེད་ཤག་ད་ཁོ་ཚོ་སྤྲོ་སྐྱིད་བཏང་ཡས་དེ་རེད། ད་སྤྲོ་སྐྱིད་བཏང་ཡས་ལ་གི་རྒྱ་མི་གིས་སྣེ་ལེན་ཡག་པོ་ཞུ་གི་རེད་བ། ད་ཟླ་བ་8་པའི་ཚེས་1་ཉིན་ཡུལ་མིའི་སྔར་སྲོལ་རྟ་རྒྱུག་དང་དེ་མིན་རྒྱ་ནག་གི་དམག་མིའི་དུས་ཆེན་འཁེལ་བར་སོང་། སྤྲོ་སྐྱིད་གཏོང་སར་རྒྱ་མིའི་དམག་དཔོན་མང་པོ་ཞིག་འབྱོར་བ་རྣམས་ལ་ངོ་སྤྲོད་དང་། མི་མང་ནས་གུས་བསུ་དང་བཅས་མགྲོན་གུར་དུ་བསྐྱོད་པ་དང་། ས་ཁུལ་ཁག་དྲུག་གི་སྤྱི་ཁྱབ་ཧྲུའུ་ཅི་རྒྱ་རིགས་ཤིག་ནས་ཏཱ་ལའི་བླ་མའི་སྐུ་ཚབ་ཚོགས་པར་དགའ་བསུ་ཡོད་ཅེས་མི་མང་ལ་གཏམ་བཤད་བྱས། ད་ཁོ་ཚོ་ཕ་གིར་མར་འགྲོ་དུས་ད་ཁུར་ད་ཟླ་བ་8པའི་ཚེས་པ་1དེ་པ་ཡིག་ཟེར་དམག་གི་དུས་ཆེན་ཟེར་དེ་རེད་བ། རྒྱ་མི་གི་འོ་དེ་དམག་གི་དུས་ཆེན་དེ་ཡིན་དུས་ད་ནས་ད་བོད་པ་གི་ལུགས་སྲོལ་འདྲ་བོ་ཅིག་ད་ཡོད་ས་རེད་བ། དེ་འདྲ་ཡིན་དུས་རྟ་རྒྱུག་བཏང་ཡ་དང་དེ་འདྲ་བྱས་བྱས་རྫོང་ཁག་དྲུག་དེ་ད་བྱས་ཙང་ཕྱེད་ཀ་འབྲོག་པ་བྱས་འགྲོ་ས་མ་འབྲོག་བྱས་ཕྱེད་ཀ་འབྲོག་པ་ཡིན་པའི་རྫོང་ཁག་དྲུག་དེ་མཉམ་ལས་ཐོག་ནས་ཡོད་པས། ད་དེ་གི་སྤྱི་ཁྱབ་ཀྱི་འགོ་ཁྲིད་དེ་གིས་ད་བས་དེ་ཏཱ་ལའི་བླ་མའི་སྐུ་ཚབ་ལས་པའི་འཚམས་འདྲི་ཡོད་བྱས་བྱས་མི་འཛོམས་ས་དེ་ལ་ལབ་སོང་བྱས་པར་ད། བྱུང་རྗེས་དམག་དཔོན་ཚོས་ཀྱང་སྐུ་ཚབ་རྣམས་ལ་མཐོང་ཆེན་ཞུས་པའི་གནས་ཚུལ་མཐོང་སྐབས་སེམས་ནང་ཧ་ཅང་དགའ་པོ་དང་རེ་བ་གསར་པ་ཞིག་བྱུང་བ་ནི་བཤད་མ་དགོས་པ་ཡིན། དམག་དཔོན་ཚོས་དེ་འདྲས་རེད། མི་མང་རྣམས་སྐུ་ཚབ་ཚོ་དང་ཐུག་འཕྲད་བྱ་རྒྱུར་བཀག་འགོག་ཐབས་ཤེས་གང་ཡོད་བྱས་འདུག་དེ་ཉིན་བཅིངས་འགྲོལ་དམག་བཙུགས་ནས་ལོ་38འཁོར་བའི་དུས་ཆེན་འཁེལ་བར། དམག་དཔོན་ཚོ་དང་འཚམས་འདྲིའི་ངོ་སྤྲོད་གནང་རྗེས་ཁོ་ཚོ་ལས་སྐུ་ཚབ་ཚོ་མཐོང་ཆེ་བ་ཞུས་ཏེ་གཟིགས་མོར་གདན་འདྲེན་ཞུས་འདུག་ཅེས་པ་རེད། འོ་ད་དེ་ཚོ་བས་སྐུ་ཚབ་ལས་ཅིག་ག་ཚོར་མཐོང་ཆེན་ཞུས་རྗེས་གཟིགས་མོ་ལ་གདན་འདྲེན་ཞུས་ཤག་ད་དེ་ནས་ཕྱི་དྲོ་འདམ་དཀར་དགོན་དུ་བསྐྱོད་པ་དང་དགོན་པའི་གཙོ་འཛིན་དུས་མོ་ཆོས་རྗེ་སྤྲུལ་སྐུ་ནས་སྣེ་ལེན་གཟབ་རྒྱས་གནང་བ་དང་དགོན་པའི་འདུ་ཁང་དང་བརྟེན་པར་བཅས་པ་གསར་བཞེངས་ལེགས་གྲུབ་བྱུང་འདུག་ད་དགོན་པ་ལས་དེ་གཟིགས་སྐོར་རེད། དགེ་འདུན་ཞལ་གྲངས་70སྐོར་ཡོད་པ་དང་གོང་ས་མཆོག་ལ་སྐྱབས་རྟེན་འབུལ་བཞེས་དང་སྦྲགས་སྐྱབས་འཇུག་ཞུ་དགོས་ཡང་ཡང་གསུངས་འདུག་སྐྱབས་རྟེན་དང་འབུལ་ཨ་ནི་སྐྱབས་འཇུག་ཞུ་དགོས་ཡ་དེ་འདྲ་ཡང་འདུག་དེ་ནི་གོང་ས་མཆོག་གི་དགོངས་གཞི་སྤྱི་དང་མ་ཎི་དང་གུ་རུའི་མཚན་སྔགས་ཕུར་པའི་བསྙེན་པ་སོགས་གྲངས་གསོག་གང་དགོས་ཞིབ་མངགས་ཞུས་པ་དང་དགོན་གསར་ཆོས་སྡེ་ནས་ཁོང་གི་གཟིམ་ཁང་དུ་ཡོང་དགོས་གསུངས་པ་ལྟར་བསྐྱོད་པ་རེད་བྱས་པ་རེད། ད་ཁོང་རྣམ་པ་དེར་བསྐྱོད་པ་ད་ཁོ་ཚོ་བཞི། ཁོང་དེ་གར་སེར་བྱེས་གྲྭ་ཚང་དུ་བཞུགས་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་མཁན་ཟུར་ལྷུན་གྲུབ་ཐབས་མཁས་རིན་པོ་ཆེའི་སློབ་མའི་གྲས་ཡིན་འདུག་ཁོང་གིས་གོང་ས་མཆོག་ལ་ཚེ་ལྷག་དོན་ལྡན་ཡོང་བའི་སྐྱབས་འཇུག་ཞུ་དགོས་གསུངས་ཟེར། ད་བླ་མ་དེའི་ངོ་མ་ནས་དེ་ཁ་གསལ། འདི་གི་དེ་རེད་འདུག་ག་ཁྲི་བྱང་རིན་པོ་ཆེ་གི་སློབ་མ་འདི་འདྲ་ཡིན་ས་རེད་བ། ཚེས་3ཉིན་གྲའུ་དཔོན་གྱིས་མ་རྐང་གཏོར་ཤུལ་དང་ཉེ་འབྲེལ་ཡོད་སར་གཟིགས་སྐོར་དུ་ཕྱིན། ད་མ་རྐང་རྒྱ་མི་གཏོར་བའི་ཤུལ་དེ་ལ་ཕྱིན་པ་རེད། ཡུལ་མི་རྣམས་ནས་ཆེ་བསྟོད་མཚོན་བྱེད་དུ་སྣེ་ལེན་གཟབ་རྒྱས་དང་ཞབས་བྲོ་འཁྲབ་པ་སོགས་བྱས། དེར་འདུས་མང་ཚོགས་རྣམས་ལ་འཚམས་འདྲི་སོགས་ཞུས་པ་དང་དེ་ནས་མི་དམངས་སྨན་ཁང་ལ་འགྲོ་སྐབས། སྨན་པ་དགེ་འདུན་སྨན་པ་དགེ་ལེགས་དང་འཇིགས་དཀའ་ཐུན་མོང་ནས་སྣེ་ལེན་ཞུས་ཏེ་སྨན་ཁང་དེ་བཞིན་1951ལོར་འགོ་བཙུགས་པ་དང་། བོད་རིགས་སྨན་པ་170ཡོད་པ་དང་ཕྱི་ནང་གཉིས་ཀྱི་ནད་རིགས་བརྟག་དཔྱད་ཁང་དང་གཤག་བཅོས་ཁང་སོགས་དང་ས་ཉལ་ཁྲི་180ཡོད་ཟེར་ས། ད་དེ་རེད། ད་ཁོ་ཚོ་ཕ་གི་སྣེ་ལེན་ཞུས་ཏེ་ད་གྲའུ་དཔོན་གྱི་ཕ་ཡུལ་གཏོར་ཤུལ་དེ་ལ་འགྲོ་དུས་ཨ་ནི་ཞབས་བྲོ་དང་བཤད་བྱས་དེ་ནས་སྨན་པ་དེ་ཚོ་སྣེ་ལེན་ཞུས། ད་སྨན་གྱི་དེ་ལ་བོད་པ་དང་རྒྱ་མི་སྨན་ཁང་ཡོད་ཟེར་བྱས་འགྲེལ་བཤད་མང་པོ་བརྒྱབ་སོང་ཟེར། ཚེས་4ཉིན་དཔལ་ཐང་ཕྱོགས་སུ་བསྐྱོད་པ་དང་རྣམ་པར་སྣང་མཛད་ལྷ་ཁང་མཇལ་བར་བསྐྱོད་པ་དང་ཉམས་གསོ་བྱེད་བཞིན་འདུག་དེ་ནས་བན་ཆེན་དགོན་དུ་བསྐྱོད་པ་དང་དབུ་འཛིན་སྤྲུལ་སྐུ་འཆི་མེད་ནས་སྣེ་ལེན་གཟབ་རྒྱས་ཞུས་ཞེས་བྱས་དེ་རེད། ད་དེ་ནས་ས་སྐྱ་བསོད་ནམས་སྤྲུལ་སྐུ་བསོད་ནམས་རྩེ་མོ་མཇལ་འཕྲད་དུ་བསྐྱོད་པར་ཁོང་ནས་གྲ་སྒྲིག་གཟབ་རྒྱས་གནང་འདུག་ཅིང་ཁོང་ལ་ཞུ་རྫས་ཕྱག་རྟགས་རིན་ཆེན་རིལ་བུ་སོགས་ཕུལ་བ་དང་ཁོང་ནས་གོང་ས་ཆེན་པོའི་མཛད་འཕྲིན་སྐོར་སོགས་ཞིབ་འདྲི་གནང་བར་འགྲེལ་བཤད་ཞུས་པ་དང་། ཆབས་ཅིག་གང་ཅིའི་བཀའ་མོལ་གནས་ལུགས་ཞིབ་སྤྲོས་བྱུང་བ་ཆོས་སྲིད་གང་གི་ཐད་ནས་མཁྱེན་པ་དང་རྣམ་དཔྱོད་ལྡན་ཞིང་མང་ཚོགས་ནས་ཡིད་ཆེས་བརྩི་བཀུར་ཆེན་པོ་ཞུ་བའི་བླ་མ་ཚད་ལྡན་ཡིད་ཆེས་བློས་འགེལ་བ་བྱས་པ་འདུག་ཟེར། དེ་ནས་ས་སྐྱ་སྤྲུལ་སྐུ་བསོད་ནམས་རྩེ་མོ་ཟེར་དེ་གིས་ད་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་དེ་འདྲས་བྱས། དེ་འདྲས་ཡིན་དུས་ཁོང་ད་གང་ལྟར་མི་མང་གི་ཞབས་ཕྱི་ག་ས་མི་མང་གི་དད་མོས་ཡོད་ས་ཡིད་ཆེས་ཡོད་ས་ཨ་ནི་མཁྱེན་རྒྱ་ཆེན་པོ་དེ་འདྲས་ཅིག་རེད་ཤག་འོ་བྱས། ཚེས་5ཉིན་སྐྱེ་རྒུ་མདོ་ནས་ཐོན་ཏེ་ཁྲི་འདུ་རྫོང་གི་ཐག་ཉེར་ཡུལ་མིར་སྔར་སྲོལ་རྟ་རྒྱུག་དང་བྲོ་གཞས་ག་ས། བྲོ་གཞས་དང་འཁྲབ་ཡུལ་དོ་རར་གདན་ཞུས་ལྟར་བསྐྱོད་པ་དང་མང་ཚོགས་ཐུག་འཕྲད་བྱུང་བ་རྣམས་ལ་འཚམས་འདྲི་དང་གནས་ཚུལ་འགྲེལ་བརྗོད་ཞུས། ད་གཙོ་བོ་དེ་གང་ལྟར་ཁོང་རྣམ་པ་དེ་དུས་ཨ་རམ་རྒྱ་རྒྱ་བཏང་གི་འགྲོ་བྱས་བཞག་ཞབས་བྲོ་འདྲ་ཞིག་སྣེ་ལེན་འདྲ་ཞིག་སྐྱེ་རྒུ་མདོར་ས་བསམ་འཕེལ་ལགས་ནས་རིན་ཀྲུའུ་ཀྲང་ལ་དྲིས་དོན་ཐེ་ཝན་དང་ཧོང་ཀོང་ལ་ཐོབ་ཐང་སྤྲད་པ་དེ་བཞིན་ང་ཚོར་སྤྲད་ཀྱི་མ་རེད་པས་ཞེས་དྲིས་པར་རིན་གྱིས་དེ་སྤྲད་ཀྱི་མ་རེད། འོན་ཀྱང་དེ་འདྲའི་བསམ་ཚུལ་ཡོད་ན་ང་ཚོ་སྐད་ཆ་བཤད་ཆོག་གི་རེད་ཅེས་བཤད་པར་སྐལ་ལྡན་ལགས་དང་འཇིགས་མེད་རིན་པོ་ཆེ་སོགས་ཚང་མ་རླུང་ཕྲན་བུ་ལངས་ནས་མི་བདེ་བའི་གནས་ཚུལ་ཡང་བྱུང་འདུག་དེ་སྐྱེ་རྒུ་མདོ་ལ་སླེབས་དུས་ཨ་ནི་སྐུ་ངོ་བསམ་འཕེལ་ལགས་ཉེ་ཆར་གྲོངས་ཀྱི་དེ་ཨ་ནི་རྦད་དེ་ཐེ་ཝན་དང་ཧོང་ཀོང་ལ་ཡོད་པ་ནང་བཞིན་ང་ཚོར་ག་རེ་བྱས་སྤྲད་ཀྱི་ཡོད་མ་རེད་ཟེར་དུས་གཅིག་བྱས་ན་སྤྲད་སྲིད་ཀྱི་རེད། ཁྱེད་རང་ཚོ་ལ་མ་རེད། དེ་ཡིན་ན་འདི་རྗེས་མ་སྐད་ཆ་བཤད་ཆོག་གི་རེད་ཟེར་དེ་རེད་བཤད་སོང་། འདི་འདྲ་བྱས་པ་ཡིན་ན་འདི་འདྲའི་སྐད་ཆ་འདི་སླེབས་དུས་ཨ་ནི་ད་ལྟ་འཇིགས་མེད་ལགས་དང་སྐལ་ལྡན་ལགས་ཁོང་གཉིས་ཀ་ཏིག་ཙམ་ཅིག་མ་བདེ་བ་འདྲ་བོ། འོ་དེ་འདྲ་གི་གནས་ཚུལ་ཅིག་འདྲ་བྱུང་སོང་བྱས་པ་རེད། འོ་ལགས་སོ། ད་དེ་རིང་དེ་ཙམ་ཡིན་འདུག་དེ་ནས་ཡང་རྗེས་མ་འཕྲོས་ཏེ་མུ་མཐུད་ནས་ཞུ་ཆོག་པ་ཞུ་ཡིན་འདུག་ཐུགས་རྗེ་ཆེ།